ལ་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། བོད་རྒྱལ་ལོ་2151། ཤེལ་ཕོ་འབྲུག་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་ཁྱེད་རྣམ་པ་ཚང་མ་ལ་འབྲེལ་ཡོད་ཅེ་ནལ་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ལོ་འདི་ཡི་ནང་ལོགས་ལ་ཁྱེད་རྣམ་པའི་བྱ་བ་ལམ་ལྷོང་ཡོང་བ་དང་ནད་ན་ཚ་མ་ཡོང་བའི་ཅི་བསམ་དོན་དུ་འགྲུབ་པའི་ང་ཚོའི་འབྲེལ་ཡོད་ཅེ་ནལ་མི་ཡོངས་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། ཨ་ནི་ད་དེ་རིང་ང་ཚོའི་གི་ད་ལོ་གསར་ཚེས་པ་1་གི་ད་དུས་ཟིན་ནས་མཛད་རིམ་འདི་ག་འདྲ་ག་འདྲ་ཡིན་མིན་དང་རྣམ་པ་ཚོ་ལ་དུས་ཟིན་འདི་མ་གཟིགས་འབུལ་ཞུ་ཡས་ཡིན། རྣམ་པ་ཚོ་ཐུགས་སྤྲོ་བོ་ངང་ནས་གཟིགས་རོགས་གནང་ཞུ་ཡས་ཡིན། ལགས་སོ། ཚང་མ་ལ་བོད་རྒྱལ་ལོ། ལགས་སོ། ད་ང་ཚོ་ལོ་གསར་གྱི་ཆེད་དུ་ད་གྲ་སྒྲིག་དེ་འདྲའི་འདྲ་བོ་བྱས་བཞག་ཡོད། སི་ཊིང་རུམ་ནང་ལོགས་ལ་ཨ་ནི་དུས་བྱས་ཌེ་ཀོ་རེ་ཤན་ལ་ནི་ད་དེ་འདྲའི་འདྲ་བོ་བྱས་བཞག་ཡོད་ར། ཨ་ནི་ཕྱི་ལོགས་ལ་ང་ཚོ་གི་ད་འདྲའི་འདྲ་བོ་དེ་ཕྱི་ལོགས་ལ་ལྷོད་ལྷོད་བྱས་ནས་བསྡད་ས་དོ། དེ་འདྲའི་འདྲ་བོ་བཟོས་བཞག་ཡོད་རེད། ཨ་ནི་ཨ་ཁུ་དེ་རིང་འདི་དཀྱིལ་མར་ཊེ་བལ་ཅིག་འདུག་དེ་དང་ཨ་ནི་ཕ་གི་རྐུབ་བཀྱག་གཉིས། རྐུབ་བཀྱག་གསུམ་ཁྱོན་བསྡོམས་དེ་རིང་ཨ་ཁུ་ཉོ་ག་འགྲོ་སོང་ཡ། དེ་ལ་རྐུབ་བཀྱག་ཉུང་དྲགས་ཤག་ལབ་ནས་ཨ་ཁུ་ཉོ་ག་འགྲོ་རེད། ཨ་ཁུ་ཉོ་འབྱོར་ད་དེ་རྐུབ་བཀྱག་ཨ་ནི་གདན་གྲུབ་ཚོད་དེ་ག་འདྲ་ད་དེ། གདན་དེ་ད་ང་ཚོ་སྔོན་མ་ཉོས་བཞག་ར། ཡང་ཨ་ཁུ་མདང་དགོང་ཡང་གདན་ཅིག་ཉོས་ཡོད་དེ་ཨ་ལ་ངས་སྟོན་དགོས་ར། དེ། འདི་ལ་ས་གདན་ཅིག་འདུག་འདི་ཡང་ཁ་སང་རྒྱ་གར་བཙོང་ག་སླེབས་སོང་། ཡང་ཨ་ཁུ་ཉོས་རེད་ད་དེ། འདི་གདན་ཅིག་འདུག་དེ། འདི་སོ་ཕ་དང་འདི་གཉིས་ཏག་ཏག་སེ་ཊིང་རེད་ཤག་ད་སའི་ཛི་ཏག་ཏག་རེད་ཤག་དེ། འདི་གི་ནི་འདི་ཨ་ཁུ་གི་ཡང་འདི་ཕྱི་ལོགས་བཏིང་ཡང་ཆེད་དུ་ཉོ་རྒྱུ་རེད་ད་ར། ནི་ཕྱི་ལོགས་མ་བཏིང་ཡང་རྗེས་འདི་ནང་ལོགས་བཏིང་། ང་ཚོ་ནང་ལོགས་བཏིང་ཡང་དེ་ནི་ཕྱི་ལོགས་ལ་དུས་ཆེན་བཏིང་བྱ་ཡོད་རེད། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་ཅོང་ངག་དབང་ཁོང་ཚོ་སླེབས་སོང་། ཅོང་ངག་དབང་དང་ཁོང་ཚོ་ད་དེ་འབྱོར་སོང་འདི། བཀྲ་ཤིས་བདེ་ལེགས། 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 མི་ལས་ན་ཁ་ཆེན་མོ་བ་རེད། རྨོ་མོ་སྙིང་རྗེ་དང་། རྨོ་མོ། ཨོ་ད་དེ་འབྲེལ་གྱི་སྡེར་ཁ་བསྒྲིགས་ཏེ་བཞག་སྡེར་ཁ་ས་དེ་ངས་འབྲེལ་འབྲེལ་འདུག་ར་ཡ། ང་ཚོ་བི་ཌིའོ་རྒྱག་གྲུབ་པ་ཅིག་ཞུ་ཡ། ད་ཁ་ཉིན་ང་ཚོ་སྤུན་ཀྱག་སླེབས་སོང་། ཅོང་ངག་དང་ཁོང་ཚོ་ཚང་མ་སླེབས་སོང་ཡ། ཨ་ངོ་འདི་ཡིན་ར། ཨ་ནི་རྒྱག་རང་མ་སོ་གྲུབ་པ་ཅིག་བཞག་ད་ཅོང་ངག་ཁོང་ཚང་མ་ཁ་སང་དེ་སླེབས་ཤག་དེ་ཨ་ནི་འབྲེལ་གྱི་ཀོན་ཊི་ནིའུ་སི་ཊར་ཊི་བྱས་སོང་། ཨོ་ལེ། ལགས་སོ། ད་དེ་ང་ཚོ་ལོ་གསར་ཚེས་པ་1་ཉིན་ཞོགས་ཀས་དེ་ལ་ད་ང་ཚོ་ནང་མི་ཚང་མ་དང་ཨ་ནི་སྤུན་ཀྱག་ཚང་མ་དུས་འཛོམས། ཨ་ནི་ཚང་མ་མཉམ་དུ་འདུག་བྱས་ནས་ལོ་གསར་མཉམ་དུ་བསུ་གི་ཡོད། སྐྱབས་ལ་གོམ་པ་དེ་ལ་སོང་། ནེ་མོ་ལ་ཨ་ར་ལ་ནི་བདུད་རྩི་མ་བཏུང་གོང་ནས་སྲིད་ལ་སོང་། ང་འདི་ཡོད་ད་ལོ། ཨེ་ན་ང་མི་འདུག་བསམ་གི་རེད། ཡ་བི་ཌིའོ་ནང་དུ་ང་འདི་ཡོད་ད་ལོ། ལགས་སོ། ད་ངས་འདི་ག་སྒྲིག་ནས་བཞག་བཞག་འོ་ར། ད་ང་ཚོ་ཞོགས་ཀས་འབྲས་སིལ་དང་དེ་ཚང་མ་ལ་འདུག་བྱས་ནས་མཉམ་དུ་བསྡད། ཨ་ནི་འབྲས་སིལ་ཟ་ཚང་མ་བྱས་ཚར་ཡིན་ར། ཨ་ནི་ད་ད་ལྟ་ང་ཚོ་ད་འདུག་བྱས་ནས་ཕོ་བྲང་བྱས་མགོན་ཁང་དང་དེ་ཚོ་འདུག་བྱས་ནས་མཇལ་ཁ་འགྲོ་ཡ་ཡིན། ད་ང་ཚོ་ད་ལྟ་རང་དེ་ལ་གུ་རུབ་པར་འདུག་རྒྱག་རྒྱག་ཡོད། རྣམ་པ་ཚོ་དེར་བཞག་བཞག་གོ་ར། ང་ཚོ་གུ་རུབ་པར་བརྒྱབ། ཨ་ནི་ད་ནི་འདུག་བྱས་ནས་ཕོ་བྲང་ལ་འགྲོ་ཡ་ཡིན། ཨ་ནི་ང་ཚོ་ཕར་ལ་མཇལ་ཡོང་། ད་ང་ཚོ་དེ་ཕོ་བྲང་འགྲོ་བསྡད་ཡོད། ཨ་ནི་ད་དེ་ང་ཚོ་ཅོང་ངག་དབང་ཁྲིད་ལ་བསྡད། དེ་ན་མི་ཁ་ཤས་ཤིག་འགྲོ་ཡ་རེད། ཨ་ཁུ་བྱས། ཅོང་ངག་དབང་བྱས། ཨོ་ཡ། ད་དེར་ང་ཚོ་དེ་ན་འགྲོ་ཡ་རེད། ག་རེ་ཟ། སྦག་སྦག་ལ་འགྲོ་ཡ་རེད་ད། ཨ་ནི་ཨོ་ཊོ་ནང་ལོགས་ལ་ཁ་ཤས་ཤིག་འགྲོ་ཡོད་རེད། དུམ་མ་ཇ་ལེ་རེད། དེ་འགྲོ་ཡོད་རེད། སོ་ཨ་ནི་ད་ད་ལྟ་ང་ཚོ་འདུག་བྱས་ནས་ད་ལྟ་ཕོ་བྲང་ལ་འབྱོར་བསྡད་ཡོད། ཕོ་བྲང་བྱས་མགོན་ཁང་དུ་མཇལ་ཁ་སླེབས་བསྡད་ཡོད། ཨ་ནི་དེ་ང་ཚོ་མང་ཆེ་འགྲོ་ད་སླེབས་ཚར་འདུག་ད་རྒྱབ་ལོགས་ལ་ཅོང་ངག་དབང་བྱས། ཨ་ནི་ཨ་ཁུ་དང་ཁོང་ཚང་མ་ད་ལྟ་མོ་ཊ་ནས་སླེབས་བསྡད་ཡོད་རེད། དེ་བྱས་ནས་ང་ཚོ་ད་ལྟ་འདི་ལ་སྒུག་བསྡད་ཡོད། རྣམ་པ་ཚོ་ལ་དེ་ནས་མར་སྟོན་གྱི་སྟོན་གྱི་བྱེད་དགོས། དེ་ན་ང་ཚོ་ཚང་མ་དེ་སྒུག་བསྡད་ཡོད་དེ། རེད། འདི་འདྲེར་ག་ཞིག་ཐུག་ད། སྙིང་རྗེ། བདེ་སྐྱིད་གཡང་འཛོམས། Thank you so much. བདེ་སྐྱིད་གཡང་འཛོམས་བསྟན་རྒྱུ་རེད། རེད། བདེ་སྐྱིད་བསྟན་རྒྱུ་རེད་ཤག་འདི་ད་ཁོང་ཚོ་དེ་ཞིག་དེ། ཝེ་ད་ཁྱོད་ཚོ་དེ་ཁ་ཅིག་དེ་ཡོད། འདི་ག་འདིར་ད་ལོ། འདི། ཚང་མ་སྒུག་བསྡད་ཡོད་དེ། བཀྲ་ཤིས་བདེ་ལེགས། རྨོ་མོ་བེག་དེ་ད་བླུག་འུར་མར་ད། བླུག་ཡ་ཡོད་ན་རེད་མེད་ན་རེད། འདི་ཁེ་ཁེ་པ་རེད་རྨོ་མོ། ཁ་ཅིག་ནི་རྨོ་མོ་ཡང་རྐང་པ་སྦིར་ཡིན་ཟེར་རེད། རྨོ་མོ་མོ་ཊ་ནས་སླེབས་ར་དེ་རྐང་པ་སྦིར་ཡིན་ཟེར་ཏེ། འདི། ད་ནི་སལ་ཡུཊ། ཨོ་དེ། Please subscribe my channel. ང་ཚོ་ཡུ་ཊུབ་པར་གསར་པ་ཞིག་སླེབས་ཏེ། ད་ཅུང་ཡུ་ཊུབ་གི་ཅེ་ནལ་བཟོས་ཡིན་ལ་ཟ་ད། ཨ་ནི་དེ་ཨ་ཁུ་ཞྭ་མོ་དེ་འདིར་ད་ཡང་། ཨ་ལེ་ལགས་སོ་ལགས་སོ་ཐུགས་རྗེ་གནང་། ཨོ་ཁེ། ཨོ་སོ་རི། གཙོ་བོའི་ཆུ་དེ། ད་སྨོན་ལམ་ཡོད་གི་མཇལ་གི། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས། ད་དེ་ད་ང་ཚོ་ཀེམ་གཅིག་པ་ཚང་མ་ཐུག་སོང་། ཨ་ཅེ་དེ། བརྩོན་འགྲུས་ལགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཕྱུ་པ་དེ་གོན་པ་ཙམ་གྱིས་ཚིག་རེད་ད། བཀྲ་ཤིས་བདེ་ལེགས། བདེ་ལེགས་ཚང་མ། བཀྲ་ཤིས་བདེ་ལེགས། ཡ་ལོ་གསར་བཀྲ་ཤིས་བདེ་ལེགས་ཅེ་ད། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་ད་ང་ཚོ་ད་ཕོ་བྲང་གི་ལོ་གསར་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཨེ་ཝི་ལེ་ཇི་གང་ཚང་འཛོམས་སོང་ད་དེ་རིང་། ཨེ་གི་ད་མི་ཚང་གཉིས་ཀྱི་ནང་མི་རེད་འདུག་རེད། མི་ཚང་གཉིས་ཀྱི་ནང་མི། ད་དེ་ད། ངའི་སི་སི་ཊར། ངའི་ཨ་ཅག་བསམ་གཏན། བསམ་གཏན་དབང་མོ་ཡོད། བསམ་གཏན་དབང་མོ། བསམ་གཏན་དབང་མོ། ཡ་ཡ། ན་ན་ལ་ཅིག་དེ་ཐང་བ་འདུག་ད་ཅི་ནས་དེ་ཨ་ཙི་འགྲོ་ག་ལོ་མང་པོ་ཅིག་ལ་ཐུག་རྒྱུ་རེད་ད་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། ང་ཚོ་མ་ཉིན་ཕ་གི་གཅིག་པ། ང་གཉིས་ཁ་ར་ཕོ་བྲང་ལ་ཀོ་ཧྥི་ནས། ལགས་སོ། ད་ང་ཚོ་ཕོ་བྲང་ལ་འགྲོ་འདོད་ཡོད། མི་མང་མང་དཔེ་ལ་ཞིག་དེ་རིང་འདུག་ཡ་ད་འགྲོ་ད་ཤོག་ད་ང་ཚོ་གོམ་པ་ག་ས་ག་འགྲོ་འོ་རེད་ཕྱིན་འགྱོ་ད། ཕོ་བྲང་རེད་ད་དེ། ད་ང་ཚོ་དགོན་པ་གང་ཚོ་མཇལ་ཚར་ཡིན། ད་ང་ཚོ་དེ་ཨོ་ཊོ་སྒུག་བསྡད་ཡོད། ཨོ་ཊོ་སྒུག་ཨ་ནི་འགྲོ་ཡ། འདི་ཁོ་ཚང་མ་ལ་ཤི་ཏེ། ངས་འདི་ངས་རྫིག་པོ་ཡིད་ཐིག་འདི། རྗེ་རིན་པོ་ཆེ་ལ་ཐུགས་སུ་ག་གི་ན། བཀྲ་ཤིས་བདེ་ལེགས། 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 འདེའོ། དེ་ཨུ་རྒྱན། ཨུ་རྒྱན་དང་ཀུན་བཟང་། ཨུ་རྒྱན། ག་འདྲ་འདུག་ཀོ་ལི་གལ་ག་འདྲ་འདུག་ཅིག་དེ་ཀུན་བཟང་ག་འདྲ་འདུག་ཀོ་ལི་གལ་ག་འདྲ་འདུག་ཡིབ་དེ་དེ་ཨོ་ཁེར་དེ། ཡ་ཡ། ཀོ་ལི་གལ་ ཕོ་གསར་རྫིག་པོ་ཞིག་འདུག་ཟེར། ཀོ་ལི་གལ་ཕོ་གསར་རྫིག་པོ་ཅིག་ན། ད་ཁོ་རྫིག་པོ་འདི་ལ་ར་ད་རྫིག་པོ་ཡོད་ཡོད་རེད་ད། ཨོ་ད་དེ་ཚེས་པ་1་དེ། ད་ཞོགས་ཀས་ང་ཚོ་དགོན་པ་ཚོ་མཇལ་ཁ་འགྲོ་གང་ཟག་ཟེར་ད་དེ་འདྲ་དེ་ལ་ཞུ་བཏང་མི་བྱ་དེ་དེ། ད་ཞོགས་ཀས་སྨོན་ལམ་སུ་གི་ཡག་པོ་རྒྱག་ཡིན་ན་འདི་ཐོབ་གི་རེད་ལོ་ད། ག་རེ་ཟེར་བ་རེད་ད་དེ། བོམ་བཊ། བོམ་བཊ་ཨ་ལེ་ལེ་ལེ། ང་ལ་ཊིབ་ཟེར་མ་རེད། ང་ལ་ཊིབ་ཟེར་མ་རེད། ད་སེ་དེ་ཤ་ཅེ་ད་ཀ་མ་ཡི་བྱེད་ཀྱི་འདུག་དེ། ད་མང་ཤོས་སུ་ཐོབ་ད་དེ་གི་ཞོགས་ཀས་སྨོན་ལམ་ཡག་པོ་རྒྱག་ཡ་ཅི་ར་དགོན་པ་ལ། རེད། ཨ་ལོ་རེད་དེ་རིང་རྟགས་ཐོབ་པ་ཤོད་ལ་སྨོན་ལམ་རྒྱག་ཡ་ཟེར་ད། ལགས་སོ། ད་དེ་འདྲེར་ལ་དེ་ལོ་གསར་ཚེས་པ་དང་པོ་ཁོ་རང་ལ་རྔན་པ་རག་སོང་བྱས་ཏེ། འདི་ལོ་དེ་འདྲེར་ལ་རྔན་པ་ཡིག་རག་ཡ་རེད། རྟག་པར་རག་རག་པ་དེ། ཨ་ནི་ག་རེ། ད་ལྟ་དེ་ང་རྔན་པ་རག་སོང་། རྔན་པ་བིང་ད་ཁ་ཤི་ལ་བ་ཆུ་བ་ག་འབྱུང་རྒྱུ་དང་སྤང་དེ་དང་ཨ་འདི་རོ་རེད་ཤག་ད་ང་ལྟ་རྒྱུ་ཡོད། ཨ་རྣམ་པ་ཚོ་ཚང་མ་མཉམ་ལ་ལྟ་བ་ར། ཨ་ནི་ད་ལྟ་འདི་ལྟ་ངེས་སུ་ལ་ན་ཨ་ནི་ཨ་ཆི་ནི་རེད་ཇོ་ངང་གི་ནི་ཡོད་ཨ་ནི་ཅེ། རྔན་པ་སྐད་ཆ་ཟེར། རྔན་པ་ཁྱི་ཤ་ཨ་ནི་ཨ་ཆི་ནི་ལ་ཐུགས་རྗེ་གནང་། སྐད་དགའ་བོ་བྱུང་སོང་། ད་ལྟ་ཡོད་ཨ་ནང་ལ་ཅིག་ཨ་ནི་དང་པོ་དེ་ལ་ཁ་བདེ་སོ་སོ་ར། ཨོ་ཀེ། འདི་ཆུ་བ་ག་སྙིང་ཆུང་ཁུ་ཡིན་རེད། ཆུ་བ་གང་མེད་ན་ཨེ་འདི་ཁྱེད་ན་ཡོད་འགྲོ་བ་ར། འདི་སྔོན་ལ་H&M་ལ་ཅིག་དགོས་ཡོད་ལེན་པ། སའི་ཛི་S་རང་རེད། དཔེ་ཡག་པོ་འདུག་རྒྱུ་ཆ་འདི་ཡག་པོ་འདུག་ད་ས་ཡོད་མ་རེད། རྔན་པ་རེད་ལེ། ཨེ་འདི། སྤང་དེ་འོང་རྒྱུ་ཅི་འོང་རྒྱུ། སྤང་དེ་དོན་ལ་འདྲེར་སྤང་དེ་དོན་ལ་སྤང་དེ་སྙིང་རྗེ་མོ་འདུག་སྤང་དེ་ཡག་པོ་འདུག་ཅི་ཀ་ལར་དེ་མེད་ཨ། ཡོད། ཀ་ལར་དེ་ཅི་མེད། སྙིང་རྗེ་མོ་འདུག་སྤང་དེ་ལུང་པ་ཚང་མ་འདུག་སྤང་དེ་ཆེན་པོ་འདུག་ད་ལུང་པ་ཚང་མ་རེད་ཡ། དེ་མི་སེ་ཤེས་དེ་མར་འདུག་ད། ཨོ་ཀེ། དེ་དེ་ཤ། བོད་སྤང་རེད་བོད་སྤང་། འོད་སྙིང་རྗེ་བོད་སྤང་། འདུག་གི་ཨོ། ད་ཀ་ལར་སིམ་པལ་ང་ཡོང་འདི་འདི་ག་ཁྲེ་སིམ་པལ་དོ། ཡོད་དེ་ད། ཨ་ནི་ཆུ་བ་འོང་རྒྱུ་ཞིག་ཞིག་ཞིག་ད། འོང་རྒྱུ་སྙིང་རྗེ་མོ་འདུག་གི་འདུག་འོང་རྒྱུ་རེ་རེ་མེད་རེ་ཞིག་དེ། འདི་རེ་རེ་མེད་རེ་ཞིག་ཨ་མོ་གི། སྙིང་རྗེ་མོ་དེ། ཏག་ཏག་རེད་ཀྱི་ཁྱོད་སའི་ཛི་ཏག་ཏག་ཡོད་ས་རེད་ཀྱི་དེ། དེ་ཅི་ད་ཨ་ཡ་འོང་རྒྱུ་དགོན་གཅིག་ཏུ་དེ་ལོ་འདི་ད་ཡ་འདིར་ཤ། ང་ཚོ་དུས་ཆེན་ཁང་འགྲོ་ལ་ཐོན་ན་ཏག་ཏག་རེད་ཤ། འདི་སར་པོ་འགྲོ་ད། དུས་ཆེན་ཁང་རེད། འདི་རོ་ཆོས་ལ་ཞིམ་པ་ཞིག་ཡོད། ཀ་ལར་དེ་ཅི་མེད་ཡ། ཀ་ལར་ཆོས་ལྗང་གུ་འགྲོ་ཅིག་ཡིན་རྒྱུ་ཆོས། སྙིང་རྗེ་མོ་འདུག་གི་དེ། སྙིང་རྗེ་མོ་འདུག་གི། འདི་གར་ཤ། ཨ་ནི་ནི་རྗེས་ད་རྗེས་ད་ཚོ་ལ་རྔན་པ་མང་པོ་ཁྱེད་རང་མ་སོ་ལ་སེམས་རྗེས་ལ་ནི་ནག་པ་སྟོང་པ་མེད་ཞིང་། ཐུགས་རྗེ་ཆེ་གནང་། ཨ་ཅེ་མི་ཐུགས་རྗེ་ཆེ་གནང་། ཁེ་བ་ཙམ་གྱི་ཐུགས་རྗེ་ཆེ་གནང་། ཝའོ། ཉི་མ་ང་ཤི་ལས་ང་ཁེ་རེད། ཊོ་རོན་ཊོ་ཊོ་རོན་ཊོ། ཤ། ལགས་སོ། Thank you so much. ཐུགས་རྗེ་གནང་། ང་ཅི་ཐུགས་རྗེ་གནང་། ཞལ་ལག་མཉེས་པོ་གནང་གོ། ད་ཉིན་གུང་ཞལ་ལག་རེད། ད་ཉིན་གུང་ཁ་ལག་ཟ། ཨ་ནི་ང་ཚོ་ཡང་མུ་མཐུད་ལྟ་ཟེར་རེད། ད་ཚང་མ་ད་གཅིག་གཅིག་པེ་ཤ་བསྐོར་ཡ་རེད་དེ། སུ་བསྐོར་ཐུབ་ལྟ། ལྟ་ཟེར་ཨ་ཁུ་བཙལ་ར། ཨ་ཁུ་ལྟ་ཟེར་ར། བསྐོར་གི་ཡིན་ལ་ཟེར་ད་པེ་ཤ། ཨ་ལོང་རིག་པེ་ཤ་བསྐོར་ཡ་ཡིན་ལ་ཟེར་ད། སུས་བསྐོར་ཡོད་ཟེར། ཨ་ལོང་རིག་དེ། ཨ་ལོང་རིག་པེ་ཤ་བསྐོར་ཡ་ཡིན་ཟེར་དེ་རིང་། ལགས་སོ། ཨ་ནི་ཞལ་ལག་མཉེས་པོ་གནང་གོ།